བག་ཡོད་པ་ཅིག་གིས་བསྟེན་ཐུབ་ན་ཡག་པོ་འདུག་བ། འདི་ལག་ཐོག་གི་ཁ་པར་ཟེར་དེ་དངོས་གནས་དགེ་སྦྱོར་ལ་ཡང་བར་ཆད་སྡུག་ཤོས་ཅིག་རེད་འདུག་བ། བར་ཆད་སྡུག་ཤོས་ཅིག་དེ་ནས་ཡང་བཟང་ས་ཅིག་ནས་ཁོ་བཟང་པོ་ཡོད་རེད། ཆོས་ཞུ་ཡ་རེད། གང་ག་ཡང་དེ་ནང་ན་འདུག་བ། ད་ཡིན་ན་དེ་ཚོ་འདྲ་དེ་10%ཙམ་ཅིག་ཡིན་འགྲོ། ད་90%དེ་ཁོ་རང་ཇུས་གཏོགས་བྱེད་མཁན་རེད་བ། ད་དེ་བྱས་ཙང་དེ་དགེ་སྦྱོར་གྱི་བར་ཆད་རེད་མ་རེད། རེད་འདུག་བ། ངོ་དེབ་ཡིན་ན་ཅིག་རེད་ཟེར། ད་ངོ་དེབ་ངོ་མ་དེ་ད་སོ་སོ་གི་གདོང་པ་ཡི་ཁེངས་འགྲོ་ལེ་ཡོད་རེད། ངོ་དེབ་དེ། དེ་འདུག་དེ་ངོ་དེབ་ནང་ལ་ད་དེ་འདྲ་ཞིག་མང་པོ་ཞིག་ལྟ་བསྡད་པའི་སྐབས་སུ་དེ་ནི་ཁ་ཏོན་བསགས་ཡ་དེ་ཡང་ཕར་བརླག་དེ་ལ་སེམས་པ་ཡེངས། དེ་ནི་གང་འཚམ་ཞིག་ལ་མིག་དེ་འཕྲོ་བརླག་ཕྱིན། དེ་ནི་སྨན་པ་ལ་བསྟེན་དགོས་ཡ་ལ་སོགས་པ་དེ་འདྲ་བྱས། དེ་ནི་ད་དཀའ་ལས་ཁག་པོ་རེད་འདུག་བ་ལ། དེ་ནི་དཔེ་ཆ་ཡོད་ཚད་ཚང་མ་དེ་ད་དེ་ཀུ་ཤུ་རྟགས་ཅན་དེ་ལ་ནི་སྐུ་ཕྲེང་མང་ང་ཞིག་འདུག་རྫོགས་ཡ་ཆོད་ནས་མི་ཆོག་སྐུ་ཕྲེང་12པ་13པ་14པ་རེད་ཟེར་ཙམ། དེ་ནས་ད་སྐུ་ཕྲེང་14པ་དང་15ཕེབས་པའི་སྐབས་སུ་ལ་དེ་ལ་ཡོན་ཕུལ་ཡ་དེ་ནས་མང་རུ་མང་རུ་མང་རུ་འགྲོ་གི་འདུག་བ་ད། དེ་ཕུལ་ཡ་དེ་ལ་ནི་སེམས་ཁྲལ་མི་འདུག་སྤྲང་པོ་ཅིག་ལ་སྦྱིན་པ་བཏང་ཡ་ནི་ལག་པ་འདར་བསྡད་ཀྱི་འདུག་སྤྲད་ཕོད་ཀྱི་མི་འདུག་ཡ་མཆོད་པ་ཕུལ་ནས་དཀོན་མཆོག་ལ་མཆོད་པ་ཕུལ་དེ་ཡ་ལག་པ་འདར་བསྡད་ཀྱི་འདུག་རེད་འདུག་བ། ད་དེ་ལ་ནི་ཁོ་རང་སྲོག་བློས་བཏང་ནས་རེད་འདུག་བ། ནང་ཁྲོལ་རྒྱུ་མ་གློ་བ་བཙོང་དགོས་ན་བཙོང་རྐྱང་བྱས་ནས་འོ་འདུག་ཟེར་ནས་ཉོ་གི་ཡོད་རེད་བ། འོ་དེ་འདྲ་རེད། ད་སྤྱིར་བཏང་ང་ཚོ་བག་ཆགས་དེ་འདྲ་བྱེད་དེ་དེ་འདྲ་བྱེད་པའི་སྐབས་སུ་དེ་དགེ་སྦྱོར་གྱི་བར་ཆད་ཞེ་པོ་ཅིག་རེད་འདུག་བ། དེ་ནས་ཁ་ཏོན་གྱི་བསགས་པ་ཡིན་ན་ཡང་མོ་བལ་དེ་ཡིན་གཅིག་མིན་ཡང་འདི་བཞག་དགོས་ཀྱི་འདུག་བ། དེ་ནས་ཁ་ཏོན་འདྲ་ཞིག་འདོན་མི་ནི་གློག་ཅིག་འཁྱུག་ཡོང་པའི་སྐབས་སུ་ཁ་ཏོན་མཚམས་བཞག་ནས་དེ་ག་རང་རེད། སྐྱབས་འགྲོ་ལ་སླེབས་ཡོད། སེམས་བསྐྱེད་ལ་སླེབས་ཡོད། ག་བ་སླེབས་ཡོད། དོན་དུ་ལས་ཀ་ཚར་ཚར་ག་ལ་ད་འདོན་པ་མཚམས་ཆད་ཚར་ཡོད་མ་རེད། དེ་ནི་བློ་ལ་ཅིག་འདོན་གྱི་ཡོད་ན་བསམ་པ་ལྷུན་གྲུབ་འདྲ་བོ་ཞིག་ན་འདོན་དེ་ཨོ་རྒྱན་པདྨ་འབྱུང་གནས་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་སོ་ཏིར་སོ་དེ་ལམ་སང་དེ་ཡང་ལེན་གྱི་འགྲོ་བ་སྐད་ཆ་བཤད་དོན་དུ་མཚམས་བརྒྱད་ཚར་ག་བ་ཡོད་མ་རེད་བ་ད། དེ་ནས་དགོངས་དག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡིས་གྲོལ་རེད་འདུག་བ། ཡང་བསྐྱར་མགོ་ནས་འདོན་དགོས་ན་དུས་ཚོད་ཡོད་མ་རེད་བ་ཡང་། དེ་ནས་ད་མཇུག་བསྡུ་བཞག་རེད། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དགོངས་དག་ཟེར་ཏེ་འདོན་བཞག་འདི་ངས་དཔེ་ཅིག་ཞུས་པ་ཡིན་དུས་དོན་དེ་ངོ་མ་དེ་འདྲ་ཆགས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས། ག་རེ་ཡིན་ན་ཡང་བྱ་བ་ཀུན་ལ་བག་ཡོད་པ་ཅིག་གིས་བསྟེན་ཐུབ་ན་ཡག་པོ་འདུག་བ། འདི་ལག་ཐོག་གི་ཁ་པར་ཟེར་དེ་དངོས་གནས་དགེ་སྦྱོར་ལ་ཡང་བར་ཆད་སྡུག་ཤོས་ཅིག་རེད་འདུག་བ། བར་ཆད་སྡུག་ཤོས་ཅིག་དེ་ནས་ཡང་བཟང་ས་ཅིག་ནས་ཁོ་བཟང་པོ་ཡོད་རེད། ཆོས་ཞུ་ཡ་རེད། གང་ག་ཡང་དེ་ནང་ན་འདུག་བ།